ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དྷ་རམ་ས་ལ་སླེབས་བསྡད་ཡོད། ཨ་ནི་དྷ་རམ་ས་ལ་སླེབས་པ་དང་ང་ཚོ་གི་བབས་ས་འདི་རི་ཌིམ་ལ་རེད་ད། ར་ཨ་ནི་ང་དང་ངའི་ཀ་ཀ་ཡོད་རེད་ར། ང་ཚོ་རུམ་ད་ལྟ་རུམ་གཅིག་སྟོན་དགོས་ར་ངའི་རྣམ་པ་ཚོ་ལ། Let's go. ད་འདི་ང་ཚོ་གི་དང་པོ་ཉལ་ས་རེད་ད། འདི་སུ་བྱེད། ཉལ་ས་རུམ་ནང་སླེབས་ད་འདི་སུ་བྱེད་ཀྱི། ད་བལ་ཀོ་ནི། རུམ་འདི་བྱས་ར། ཨ་ནི་དེ་ལ། ཅོག་ཙེ་ལ། ཅོག་ཙེ་བྱས། ཁོ་ཚོ་ད་ལྟ་རུམ་གཅིག་འདི་ཡོད་ད་ངས་རྣམ་པ་ཚོར་སྟོན་འོ་ར། དེ་ལ་ཡང་གཅིག་ཡང་ཁ་ལག་འདྲ་བོ་བཟོས་དང་། ཚ་བོ་བཟོས་རིགས་དེ་འདྲ་ཡོད། དང་། ཨ་ནི་བཟོ་ད་ཨ་ནི་བཟོ་ད་ཅི་སི་ད་དེ། ཨ་ནི་ཚང་མ་ཡོད་ད། ཇ་བཟོས་ན། ཁ་ཤས་ཡང་རྒྱུན་རིང་པོ་བསྡད་མཁན་དེ་ཚོར་ཡག་པོ་དང་དགའ། འོ་འདི་ད་རེད། ད་དགའ་ཧོམ་སི་ཊེ་འདྲ་བོ་ར། འོ་འདི་བྱས་ར། མེན་ཁོ་ཚོ་ཅིག་ད་ལྟ་ཅིག་དོ་ USB ལབ་རེད་ཁ་ལོ་ད་འདི་ལ། རུམ་འདི་མ་ཤི་མེད་ཟེར་ཡང་ར། རུམ་འདི་བལ་ཀོ་ནི་ཡག་ཤོས་ར། བལ་ཀོ་ནི་ཧང་སང་ཡ། ཨ་མ་བིའུ་འདི། ཨ་མ་ཁྱིམ་དུ་ཧ་ལ། འདི་ནི་ཡ་ད་བདེ་པོ་འདུག་འདི་ཆ་ཨ་འདི་རྒྱབ་ལ་ཡོད་ར་ག་འདི་ནི་ཡོད་རིང་པོ་རེད། དེ་བར་དུ་འདུག་འདི་རྣམ་པ་ཚོ་ད་ལྟ་བུག་བྱས་ཡིན་ན་ངས་ཁ་པར་འདྲ་དེ་བཞག་དགོས་རོ། ཡང་ཅིག་དྷ་རམ་ས་ལ་སླེབས་བྱས་ནས་མེག་ལོར་འདི་བ་ལ་ཟང་ཟིང་གི་སྐད་མང་པོ་ཡོད་བྱས་ཡང་ཅིག་ཁུ་སིམ་ཆེ་དགྲ་ལེགས་འགྲམ་འདི་བ་ལ་བསྡད་ཡིན་ན་རི་ཌིམ་རང་བེ་སི་ཊི་རེད་ད་རོ། འདི་ལ་ཁ་ལག་དང་ཆ་ཚང་ར་ཡོད་རེད། བོད་པའི་ཁ་ལག་ད་རོ། ཐ་ལི། ཆ་ཚང་ཐ་ལི་དམིགས་བསལ་གྱི་ཐ་ལི་དེ་ཚ་བོ་རེད། མ་རེད། ཡ། ཨོ་ཁེ། ད་དེ་ཞིག་བསྡད་རོ། ཨ་ནི་ད་ལྟ་གཟུགས་པོ་བཀྲུས། ཨ་ནི་ཁྲུས་རྒྱབ། ང་གཉིས་ལྟ་ཡ་ད་གར་ཆུ་བོ་སྡོད། དེ་རིང་གུང་སེང་འདྲ་བོ་རེད་སྙིང་རྗེ། ངས་ག་ག་སླེབས་བྱས་ནས་ཁ་སང་ང་ཚོ་ཕྱི་ལོགས་ལ་ཅེས་འགྲོ་ཡ་རག་ཡོད་མ་རོ། ད་དེ་རིང་དམིགས་བསལ་གྱི་ལྷོད་ལྷོད་ཡོད་བྱས་ནས་ང་ཚོ་རུམ་དེ་བསྡད། ཨ་ནི་ད་ལྟ་ཏིས་བྱས་ནས་ང་གཉིས་ཀྱིས་ད་ལྟ་བ་ཨེ་ཤི་ཡ་ག་རེ། Asia Health Resort བ་དེ་ལ་སུའི་མིང་པུལ་དང་སི་ཊིམ་དང་སོ་ན་བྱེད་ས་ཡིན་དུས་འོ་དེ་ལ་ང་གཉིས་ད་ལྟ་འགྲོ་དགོས་བསམ་སོང་། ཏིས་བྱས་ནས་ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་མོག་མོག་ལྔ་ཡིན་པ། རི་ཌིམ་གྱི་མོག་མོག་དང་། ཞིམ་པོ་རེད་ལ་ད་ག་ག་ཡིན། འདི་ཤེབ་དེ་མོ་རང་གི་ཌི་ཛའིན་དེ་མོ་རང་བྱེད་དགོས་ད་ང་ཚོ་ད་ལྟ་ཡིན། ཝའོ། དེ། གཅིག་ལས་ས། པི་རི་ཛེན་ཊེ་ཤན་ད་ག་ག་མོག་མོག་སའིཛ་ཆེན་པོ་འདུག་ང་ཚོ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་མོག་མོག་བརྒྱད་འདུག་ཆེན་པོ་དང་ཡང་ཆེན་པོ་གཅིག་པ་འགྲོ་རེད་ཤི་ད། བྲོ་བ་ཞིག་ལྟ་བ་ར་རྣམ་པ་ཚོ། མ་རེད་ཁ་ཡ་མ་རེད། ཨོ་ཁེ། མཆོད་པ་ཕུལ། སང་ཆུང་ཆུང་གི་ལུགས་སུ་ཆུ། མོག་མོག་ཞིག་ལྟ་བ་ར། ཝའོ། མོག་མོག་པགས་པ་ཀྲབ་ཀྲབ་བྱས། ཇུ་སི། ངོ་མ། ཕན་ཊ་སི་ཊིག། དྷ་རམ་ས་ལ་ཡོད་ཀྱི་ད། མི་དེ་ཚོ་ཡང་མོག་མོག་ཟ་བ་གཅིག་པུ་ལས་ན་ཞོའི་འགྲོ་ས། དེང་སང་མོག་མོག་ཞིམ་པོ་ར་ཡང་དཀའ་ལས་འོང་སྲིད་ད། རི་ཌིམ་ལ་ད་མོག་མོག་དང་། ག་རེ་ང་ནས་འགྲིག་འོ་ད། ཐ་ལི་བེ་ཞིམ་པོ་ཁོང་ཚོ། ལགས་སོ། ཨོ་ཁེ། ད་ང་གཉིས་ད་ལྟ་འདི་ནི་མ་རི་ཌིམ་ནས་མར་ཕྱིན་པ་ཡིན་ན་ད་ལྟ་ཨེ་ཤི་ཡན་ཧེལ་ཐི་རི་སོར་ཊི་ར་ག་འོ་འདི་ལ་ང་གཉིས་སོ་ན་དང་སི་ཊིམ། སོ་ན་ཕྱིན་སི་ཊིམ། སི་ཊིམ་ང་ད་གཉིས་ཀ་ཕྱིན། གཉིས་ཕྱིན་ད། གོང་ཁེ་བ་སུ་ཡོད་མ་རེད། ཕྱིན་ན་སྒོ་ནས་ཡོད་ད་པ། ཁོ་ཡོད་མ་རེད། གཟུགས་པོ་གཙང་མ་གཙང་མ་ཆགས་པ་དེ་ཆ་ཚང་ཞིག་མར་བཏོན་ཤོག་ལས་བྱོས། ཨ་ནི། སྟབས་ལེགས་པ་ཅིག་ལ་གནམ་གཤིས་ཡག་པོ་བཏོན་སོང་ར། ཨ་ནི། འདི་ནི་མ་ཏིས་ང་ཚོ་སྤྱི་བཏང་སྦག་སྦག་ད་ཡོད་ད་ར། ཡིན་ནའི་ང་གཉིས་ད་ལྟ་གོམ་པ་རྒྱག་ནས་འགྲོ་དགོས་ལ་ཡིན་པ་ཏིས་ཝོག་བེ་ཆགས་འགྲོ་ར། རྒྱུན་རིང་པོ་རྗེས་ལ། ད་ལྟ་གནམ་གཤིས་དེ་དཔེ་སྐྱིད་པོ་འདུག་ར། ཝོག་བྱེད་ཀྱི་གནམ་གཤིས་རང་རེད་ཤག་ར། ཡག་ག་འདུག་ག་འདི་ས་ཆ་འདི་ཏིས་ཡག་ག་འདུག་ཡག་ག་འདུག་ལབ་ན་ག་འདྲ་འགྲོ། གྲུང་ཐང་ཅིག་ཡོད་ད་འདི་གྲུང་ཐང་གཡང་ཞེ་ན་ཁོང་མི་འདུག་བ། ཨ་འདྲ་སི་ལོབ་འགྲོ་འདུག་དེ་མ་ཏིས་འགྲོ་བར་ད་ག་ཁྱོད་དཀའ་ལས་ཁ་ཚ་མ་ར། ཁྱོད་རྒྱབ་སྟོན་ཨ། ཝའོ་དེ། ངས་ག་གི་ཉི་གདུགས་རྫིག་པོ་ཅིག་ཁྱེར་འགྲོ་འགྲོ་ད། ཉི་གདུགས་ཅིག་ཕུག་ད། ད་འདི་མགྱོགས་པོ་ལི་ད། ཉི་གདུགས་ཌི་ཛའིན་དེ་ལག་རྒྱ་ག་ཅིག་ད། ད་འདི་གཞན་པ་རེད། ཌི་ཛའིན་ལོགས་ཀ་ལོགས་ཀ་རེད་ད་ར། སིམ་པལ་ལས་ཁྲིམས་ཚ་ས་ག་ང་ཚོ། སིམ་པལ་ཁ་སང་ཁྲིམས་ཚ་ས། ཨ་ནི་འོ་འདི་རེད། ཉི་གདུགས་ག་འདྲ་སྙིང་རྗེ་མོ་འདུག་དོ། ལགས་སོ། ཨ་ནི་ད་ང་ཚོ་འདི་ནས་ཕར་གོམ་པ་རྒྱག་གི་རྒྱག་གི་འགྲོ་ལྷོད་ལྷོད་བྱས་ནས་ར། དེས་ཝོག་ཆགས་འགྲོ་ར། དེ་རིང་ངེད་ཀྱི་དུག་ལོག་འདི་དེ་འདྲའི་འགྲོ་རེད། དེས། ངའི་དུག་ལོག་འདི་དེ་རིང་དེས་ཅིག་འདིར་ད་སྤོ་ཊི། སྤོ་ཊི་ལུགས། གནམ་གཤིས་དཔེ་ཡག་གནམ་གཤིས་སྐྱིད་པོ་འདུག་གས། ད་དུང་དེ་མ་དཔེ་སྐྱིད་པོ་རེད། ད་ང་ཚོ་གི་ཨ་པ་ཏི་སི་ལས་བྱེད་མང་ཆེ་དེ་ནི་ཕར་ཝོག་འགྲོ་རེད་ད། དེ་ནི་ཝོག་འགྲོ་ཡ་དཔེ་ཡག་པོ་རེད། ཅིག་མ་ཝོག་འགྲོ་སྟངས་བརྗོད་རོགས། དེ་ནི་མ་ཐུར་འགྲོ་བྱས། ཡར་ཤུ་ལུས་དུས་ཏིས་ཤུགས་རྒྱག་པ་རེད། སྐྱིད་པོ་རེད། ཡར་ཤུ་ལུས་དུས་ཤུགས་རྒྱག་ན་ཡག་པོ་རེད། སྒང་ལ་ཡིན་དུས་གནམ་གྱི་ཙམ་ཟ། ཡག་གོ་ད་ཟ་བ་ལ། ད་འདི་ང་གཉིས་དེ་རིང་གུང་སེང་རོ་སྙིང་རྗེ། ངས་ག་བལ་ཡུལ་ནས་སླེབས་བྱས་ནས་ང་ཚོ་ནང་ལ་སྡོད་བྱས་ནས་ལས་ཀ་འགྲོ་ད། ཕྱི་ལོགས་ལ་དེ་འདྲ་དམིགས་བསལ་འགྲོ་ཡ་རག་མ་ཟ། འཆམ་འཆམ་དེ་འདྲ་དམིགས་བསལ་འགྲོ་ཡ་རག་ཡོད་མ་རེད། ངས་དེ་རིང་དུས་ཚོད་བཏོན་བྱས་ནས་ང་གཉིས་གུང་སེང་འགྲོ་བྱས་འདི་ལ་ལྷོད་ལྷོད་བྱས་ནས་བསྡད། ཨ་ནི་ཟ་ཡ་ཞིམ་པོ་ཟ། ཨ་ནི་སྐྱིད་པོ་བྱས་ནས་འགྲོ་ཡ་འཇོག་འོ་འདི་བྱེད་དགོས་བསམ་སོང་། ཨོ་ཁེ། ད་ང་གཉིས་ད་ལྟ་མར་འགྲོ་འདོད་ཡོད། ད་ངས་ད་ཅི་ག་ལ་མ་ཨོ་འགྲམ་ལ་རེད་ལན་དེ་ག་ཏིས་ཐག་རིང་པོ་འགྲོ་ཚོར་ཤག་དེ་འདྲའི་སྐོར་ར་རྒྱག་ནི་ཡོད། སྐོར་ར་རྒྱག་འགྲོ་ད། སྐད་ག་ནས་གོ་ཡི་རེད་ལ། སྐད་ག་ནས་གོ་ཡི་ལ། ང་ཚོ་ཕར་དེ་འགྲོ་ཡོད་དེ། ཕར་དེ་འགྲོ་ཡོད། འདི་ང་ཚོ་མི་ཉུང་སྐོར་ར་རྒྱག་ར་ནི་ཕྱིན་ཐོག་ར། ད་དེ་འདྲའི་ཕྱིན་འགྲོ་ར། མར་འགྲོ་ར། ད་དེ་རིང་ད་ཅི་ཆར་པ་རྒྱག་སོང་། གནམ་གཤིས་དཔེ་གཙང་མ་གཙང་མ་འདྲ་བོ་མཐོང་གི་འདུག་ར། མ་དཔེ་གཙང་མ། ཕ་ཕ་གི་དེ། ཕ་མ་སུ་ཕ་ག་ཡིན་ད། འདི་ནི་ཕ་མང་པོ་བར་ད་སྔས་མ་ང་ཚོ་ད་ལྟ་འདི་རྒྱབ་ལ་ག་རེ་གཅིག་ལ་ཡོད། ཁོང་ཚོ་གི་ད་ལྟ་མིང་ཅིག་ཡོད། སུས་སྤང་འོ་སུས་སྤང་ཡོད། དེ་ནི་ཕ་སུས་སྤང་ལ་ཡོད་ད། ངས་ནོར་མེད་ན་འོ་དེ་འདྲ་འགྲོ་ཅིག་ཡིན་བསམ། སུས་སྤང་ལ་ཡོད། དེ་ནི་ཕ་ད་ལྟ་ཧོ་ཊེལ་ཏིས་ཅིག་ཡག་ག་ཡག་ག་བ་ཚང་མ་ཡོད། དེ་ནི་ཕ་ཨེ་ཤི་ཡན་ཧེལ་རི་སོར་བྱས། འདི་ནི་ཕ་ད་ལྟ་འདི་ནི་ཕ་ཇོ་སའིཌ་དེ་ལ་ཡང་འདི་ཨིན་དྲ་པྲ་སཱད་དེ་འདྲ་མང་པོ་ཡོད་རེད། དེ་ནས་ང་ཚོ་ད་ལྟ་འདི་ལ་འགྲོ་ཡོད་རེད། ད་ལྟ་ཨེ་ཤི་ཡན་ཧེལ་རི་སོར་འདི་རེད་ཤག་སྤུ་གུ་འདི་ཚོ་འདིར་འདུག་ག་རེ་མེ་ར་ཐོན། མེ་ར་ཐོན་པྲེག་ཊིས་རེད་འདུག་ད་ང་ཚོ་རྡ་སྟེང་ཨ་པ་ཏི་སི། མ་ད་སྐྱིད་པོ་རེད་ད། མ་སྐྱིད་པོ་རེད་ད། ཡ་ཉན་གི་རེད་ད། རྒན་རྒྱམ་ལེ་འདུག་ད་དེ། ད། སློབ་གྲྭ་དྲན་ཡ་ཅོ། ང་ཚོ་སྔོན་མ་སློབ་གྲྭ་སྐབས་སུ་ཡ། ང་ཚོ་སྔོན་མ་པ་ལི་གུ་ལ་ཡ་མེ་ར་ཐོན་འགྲོ་དུས་ཀུ་ཤུ་རྐུ་མ་རྒྱག་འགྲོ་རེད་ད། ཀུ་ཤུ་རྐུ་མ་རེད་ད། སློབ་གྲྭ་ཕྱི་ལོགས་ནས་འགྲོ་ཡ་རག་གོ་ར། དེ་ཟེར་ཡ། སྤྱོད་པ་ག་རེ་ཀློག་གི་འདུག་ཡ་ལྟ་ཡ་ཅོ། ང་ཚོ་ད་ཟ་ཁང་ཟ་ཁང་འགྲོ་ཡོད་ད། མེ་ར་ཐོན་དུས་དུ་རྒྱག་པ་བྱ་ཡོད་ད། དེ་མེ་ར་ཐོན་སླེབས་དེ་ཤི། འགྲོ་ས། དེ་ལ་དེ་ཨེ་ཤི་ཡན་ཧེལ་རི་སོར་སི་པ་དོ། ཨིན་དྲ་པྲ་སཱད་ཚུར་ཤོག་ག་མོ་ཊ་ལས། ཨེ་ཤི་ཡན་ཧེལ་རི་སོར་དོ། ཀྱི་མ་དེ་དོ་སྔོན་པོ་དེ། ཕོར་སི་ཊར་རེད། ཨིན་དྲ་པྲ་སཱད་རི་སོར་དོ། དེ་ནི་ཕར་འགྲོ། དེ་ལ་ད་བེ་སི་ཊི་ཝེ་སི་ཊི་ཝེ་སི་རི་སོར་ད་སི་པ་དོ། དེ་ང་ཚོ་དེ་ལ་འགྲོ་ཡ་རེད་ད། ཨིན་དྲ་པྲ་སཱད་དེ་ནི་ཕར་དེ་ཕར་འགྲོ། རྒྱུག་ཤར་སླེབས་དེ་ད་རྒྱབ། སློབ་གྲྭ་ཡིན་པ་རོ། ཨ་པ་ཏི་སི་ཡིན་པ་རོ། ཨ་ལེ། དེ་ཁོ་ཚོ་མེ་ར་ཐོན་འགྲོ་དེ་ད་ངས་སྐད་ཆ་དྲིས་པ་རོ། བུ་དེ་ཚོ། ཡང་ཁོ་ཚོ་བི་ཌིའོ་ནང་སླེབས་ཀྱི་ཡོད་ན། མེ་ར་ཐོན་འགྲོ། སང་ཉིན། ཨ་ལེ་སང་ཉིན་རེད། ཨ་ཡ། ང་ཚོ་མེ་ར་ཐོན་སང་ཉིན་རེད་སྙིང་རྗེ། སང་ཉིན་རེད། ཚུར་ཤོག་མོ་ཊ་ལས། སང་ཉིན་ཁོང་ཚོ་རྩེད་མོ་ཡིན་ས་རེད། མེ་ར་ཐོན་རེད་ཤག་ད་ངས་ཁོ་ལ་སྐད་ཆ་བཤད་པ་ར། མེ་ར་ཐོན་ག་དུས་རེད། ག་དུས་རེད་འགྲན་བསྡུར། སང་ཉིན་རེད། རྒྱུག་རྒྱུག་རྒྱུག་དེ། དེ་ལས་དེ་ད་དབང་དེ་དེ་ཤོར་ད། ད་ཁོང་ཚོ་ངོ་ཚ་ཡ་ཚོ། ཀེམ་ར་མཐོང་དང་ངོ་ཚ་ཡ་ཚོ། ཧམ་ཚ་ག་རེ། Good luck. Okay. Okay, ད་ང་ཚོ་ད་ལྟ་དེ་ཆུ་རྐྱལ་ས་སྒོར་མོ་ང་ཚོ་ལ་ཚོ་ག་སྒོར་མོ་400་དང་སྒོར་མོ་400་ལ་སོ་ན་དང་སི་ཊིམ་གཉིས་ཀ་བྱས་འདུག་ཨ་ནི་ཆུ་རྐྱལ་ཡིན་ན་སྒོར་མོ་300་རེད། མ་འགྲོ། ཆུ་རྐྱལ་ས་སྟོང་པ་རེད་འདུག་ད་ག་ཁྱོད་ཆུ་རྐྱལ་པས། མ་འགྲོ་ད་དུང་། འདི། སུ་མིང་པུལ་འདི་རེད་ར། ཨ་ནི། འདི་ལ་འདི། སུ་མིང་ག་དུས་བྱས། སུ་མིང་བྱས་མེད། བྱས་མེད། ཨ་ལས་སོ་ན་སི་ཊིམ་རང་བྱེད་དགོས། ये हीटेड नहीं है ना? हाँ, वही तो फिर और दिन लगेगा। सोना या स्टीम? स्टीम पहले करूँगी, उसको बाद में सोना करना है। ओके। मुझे स्टीम करेगा, अभी गर्म कर देगा ना। གཟུགས་པོ་བཀྲུ་ཚུལ་ད། Ladies changing room, gents changing room. ད་ང་ཚོ་སི་ཊིམ་བྱེད་ར། དེ་ཚོ་བསྡད་ཤག་ས། ཊེམ་པ་རེ་ཅར་སེཊ་བྱེད་ས། སི་ཊིམ་དེ་འདི་ནང་ལ་བྱས་ད། ཆུ་རྐྱལ་བ་སམ་ས་ཉབ་ས་ར། ཆུ་ད་ཁོས་ན་ཡག་པོ་མེད་རེད་ཟེར་མ་བྱེད་ཟེར་ད་ལ། ཨོ་ཁེ། ཆུ་ང་ལ། Gents changing room རེད། ངའི་དུག་ལོག་དེ་གང་བྱས་བསྡད་ཤག་ཡིན་པས། ཨོ་ཁེ། ད་ང་ཚོ་ད་ལྟ་སྐར་མ་15་བསྡད་ར་ག་སི་ཊིམ་སྐར་མ་15་བསྡད་ར། ཨ་མ། ཡ་ཡ་དངོས་གནས་ད་ལྟ་དངོས་གནས་ཨེ་འདྲ་བོར་ཐོན་ས། ཆག་པ་ཡག་ཐག་ཆོད་ཅིག་ཕུར་ཡིན་པ། ད་དེ་ན་རེད། ཁ་ཆེ། དེ། འདི་ནང་ལོགས་ལ་རེད་ད། ད་ཨ་མ་གི་ནང་ལོགས་ལ་མཐོང་གི་རེད་ད། ད་ད་ལྟ་ཏིས་ཅིག་བསྡད་རོ། ཨ་ནི་ནང་ལོགས་ལ་སྒོ་ནས་འགྲོ་ཡིན་པ། ཨ་མ་སི་སང་ཆགས་ཀྱི་འདུག་གི། འདི་རེད་འདུག་ད་ཁོང་ཚོ་དེ་ལ་སྒོར་མོ་400་རེད་ཤག་སོ་ན་ལ་སྒོར་མོ་400། སི་ཊིམ་ལ་སྒོར་མོ་400་རོ། ད་ང་ཚོ་ད་ལྟ་སི་ཊིམ་ཡག་པོ་ཅིག་བྱེད་རོ། སོ་ན་ད་མ་བྱེད་དགོས་བསམ་སོང་། Let's go. ད་ནང་ལོགས་ལ་འགྲོ་དགོས་རོ། ཨ་འདི་ཆུ་འགྲོ་བཞག་ཡོད་ད། དེ་ལ་ཡང་ཆུ་མི་འདུག་ཡ། བལ་ཡུལ་ན་ཆུ་བཞག་ཡོད་དོ། དེ་ལ་ཁ་ཅིག་ལ་རྔུལ་ནག་མང་པོ་ཐོན་གི་རོ། ཨ་ནི་ཆུ་འཐུང་བ། ཨ་མ། གཟུགས་པོ་བཀྲུས། གཟུགས་པོ་བཀྲུས། ཕྲེ་ཤ་ཨབ་བྱས། ཚང་མ་དུག་ལོག་བརྗེས་ར། ཡ་ཡི་ཕིའུ་བྱས་ར། གཙང་མ་གཙང་མ་འགྲོ་ཕིལ་བྱས་ར། ད་ཤ་དེ་ཚོ་དཀར་པོ་དཀར་པོ་བྱས་ར། དེ་ཞག་རྩི་ཆུ་ར། དེ་ང་གཉིས་ད་ལྟ་ཡར་སྒང་ལ་ད་ལྟ་ཇ་ཞིག་འཐུང་ག་འགྲོ་དགོས་བསམ་སོང་། ཨོ་ཁེ། ད་ཚར་སོང་ར། ཨ་མ། གནམ་གཤིས་ཡོད་སྐྱིད་པོ་ཆགས་སྐད། ཆུ་བཏུང་ཡ་བཞག་འདུག་ང་ཚོ་ཆུ་བཏུང་ཡ་བཞག་མི་འདུག पानी पीने के लिए रखना पड़ेगा। पानी पीने के लिए। हमारा वहाँ है तो पानी पीने के लिए रखता है। སི་ཊིམ་གི་བ། ཕྱི་ལོགས་ལ་བསྡད། ད་ང་གཉིས་དེ་ཀེ་ཧྥེ་གི་ཕྱི་ལོགས་ལ་བསྡད་པ་ར། बाहर बैठ सकते हैं ना? Thank you. དེ་ཁོ་ཚོ་དེ་ཚགས་པར་ག་རེ་ཀློག་ནས་དེ་བཞག་ཤག་ད། Stubborn Bar Lounge Terrace. Wow. Wow. ད་འདི་དངོས་གནས་དགའ་ང་གཉིས། ང་གཉིས་དེ་ལ་ཚ་བ་དང་ཨ་མ་གནམ་གཤིས་ཡོད་སྐྱིད་ཏོག་ཏོ་ཞིག་འདི་པ་རའི་ཝེཊ་ང་གཉིས་གཅིག་པུ་ཡི་བུག་བྱེད་ཀྱི་འགྲོ་མི་འདི། ཝའོ། ཨ་ཀ་དེ་ཟུར་ཟུར་བསྡད་ཡར་ད། སི་པོཊ་འདི་ཟིན་མེད་རེད་ལེ། རྣམ་པ་ཚོ་གཟིགས་དང་། ཨ་མ། ཨ་མ་སྐྱིད་པོ་རེད་འདི། དེ། ཝིའུ་དེ་སྨྱོན་པ་རེད་ཞིག་གི། དེ། ཝའོ། ག་འདྲ་ཚ་བོ་དེ་ཝིའུ། ཨོ་ཁེ། ད་ང་གཉིས་དེ་ད་ལྟ་ཇ་འགྲོ་དང་ཇུས་འགྲོ་ང་ཡིན་པ། ཨ་ནི། དངོས་གནས་ད་རིང་འདིར་སླེབས་རོགས་ཡོད་སྐྱིད་པོ་འགྲོ་ཆགས་སྐད། ལྷོད་ལྷོད་བྱས་བསྡད་ཡོད། ཟང་ངེ་ཟིང་ངེ་ནི། ཟང་ངེ་ཟིང་ངེ་ནི་ཐག་རིང་པོ་བྱས་བསྡད་ལ་ཡོད། དངོས་གནས་སྐྱིད་པོ་འགྲོ་བྱུང་ས། ད་འདི་གི་ད་པེ་ཤ་དེ་བ་སྤྲད་དགོས་རོ། མ་རེད། མི་ཚང་མ་ལ་དེང་སང་ཟ་ང་ཟིན་ངེ་ནི་ཏི་ཐག་རིང་སི་བསྡད་བྱོས་ཨ་ལས་ཕྱིན། ཝའོ། ཡོད་བསྟན་འོ་ར་རྣམ་པ་ཚོ་ལ། Million dollar view. ཝའོ། ངས་ག་དེ་ད། ར། ཨ་མ་ཨེ་ཀྱུ། ཨོ་ཁེ། ད་ང་ཚོ་དེ་ཅི་ལི་ཅི་ཀན་ཅི་ང་ཡིན་པ། ཅི་ལི་ཅི་ཀན་ཌ་རའི། བིའུ་དེ་ད་གི་ད་གི་ཨེན་ཇོའི་བྱེད་བྱེད་དེ་ལོས་ཅན་དེ་དང་། ཁྱོད་བྱུང་ཟེར་ག་ལེགས་ཟེར་ཟེར། Cheers. ང་ལ་འདི་ཟེར་རུ་བྱེད་ད།